དེ་ནས་ཁ་སང་ང་ཚོས་འཛམ་གླིང་སྤྱི་ཡོངས་ཀྱི་ས་ཡི་ཆགས་སྟངས་འདྲ་བོ་དེ་ས་ཁྲ་གི་ལམ་ནས་ངོ་སྤྲོད་མདོར་བསྡུས་ཀྱིས་ཞུས་པ་རེད། ང་རང་ས་ཁྲ་གི་ཆེད་ལས་པ་དང་ཉམས་ཞིབ་པ་དེ་འདྲ་གང་མིན་པ་ཡིན་ཙང་། ཞིབ་ཕྲ་དང་རྒྱས་པ་ཞུ་ཤེས་ཀྱི་ཡང་མི་འདུག་ལ། སྤྱིར་བཏང་གི་མི་གཅིག་ཡིན་ན་ཞིབ་ཚ་བོ་དེ་འདྲ་ཤེས་དགོས་ཡ་གང་ཡོད་མ་རེད། ཁོ་ཤེས་ན་ད་ཡག་པོ་རེད་དེ། ཛ་དྲག་དང་གལ་ཆེན་པོ་ཟེར་གང་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་ཕྱོགས་ཕྱོགས་ཀྱིས་མ་ཤེས་པ་ཡིན་ན། སྐབས་མང་པོ་ཅིག་དང་ཕྱོགས་མང་པོ་ཅིག་ནས་ཡང་ཏོག་ཙམ་ཁོ་ཆ་མ་ཚང་བ་འདྲ་ཆགས་བསྡད་ཀྱི་རེད་བསམ་ནས་ཞུས་པ་རེད། ད་དེ་རིང་བྱེ་བྲག་ཨེ་ཤེ་ཡ་དང་ལྷག་པར་བོད་དང་དེའི་ཉེ་འཁྲིས་ཀྱི་རྒྱལ་ཁབ་དེ་ཚོ་གི་སྐོར་ཏོག་ཙམ་ཅིག་མར་ངོ་སྤྲོད་ཞུས་ན་བསམ་སོང་། སྤྱིར་བཏང་ཨེ་ཤེ་ཡ་དེ་ཁ་སང་ངོ་སྤྲོད་ཞུས་པ་རེད། ནུབ་ཀྱི་ཨ་རབ་ཀྱི་རྒྱལ་ཁབ་ཁག་ནས་བྱས་ནས་ཤར་གྱི་འཇར་པན་དང་ཕི་ལི་པིན་དང་ཨིན་ཌོ་ནེ་ཤི་ཡ་ཚུན་ཆོད་ཀྱི་ས་ཆ་དེ་ཡུལ་གྲུ་དེ་ཚོ་ལ་ཨེ་ཤེ་ཡ་ཟེར་གྱི་ཡོད་རེད་བ། རྒྱལ་ཁབ་50་ཟིན་ལ་མ་ཟིན་ལ་ཅིག་ཡོད་རྒྱུ་རེད། ད་དེ་གི་དབུས་དཀྱིལ་འདྲ་བོ་འཁེལ་འདུག་ཨ། ང་ཚོ་བོད་དེ་ས་ཡི་ཆགས་སྟངས་ཀྱི་ཆ་ནས་ཡར་མཐོ་སྒང་ཟེར་དུས། ད་ས་ཁྲ་འདི་ནང་ལོགས་ལ་བཟོ་ལྟ་དེ་མཐོང་མི་འདུག་འདི་ས་ཁྲ་ཅིག་ཡོད་རེད་ད། ཨོ་འདི་དེ་ཡིན་ན་འདི། དེ་ནས་ས་ཁོ་རང་ཡར་ལྷང་ལ་བུད་ནས་བོད་མཐོ་སྒང་རང་བྱུང་གི་ཡར་འབུར་དུ་དོད་དེ་འདུག་འདི་རེད། འདི་ཡག་པོ་འདུག་འདི་མཚོ་སྔོན་པོ། འདི་ལ་དྭགས་སུ་བྲིས་འདུག་དེ་ནས་སྟོད་ལ་དྭགས་ནས་མཚོ་སྔོན་པོའི་བར་དུ། ཡང་ན་སྟོད་ལ་དྭགས་ནས་དར་རྩེ་མདོ་བར་དུ་ཟེར་དེ་འདྲ་གི་ང་ཚོ་བཤད་སྟངས་ཡོད་རེད་བ། ད་དེའི་བར་གྱི་ས་ཆ་དེ་སྤྱིར་བཏང་ཆ་ནས་ད་ང་ཚོ་གངས་ཅན་བོད་ཟེར་དེ། བོད་མདོ་དབུས་ཁམས་གསུམ་ཟེར་དེ་ཆགས་བསྡད་ཡོད་རེད་བ། བོད་ཀྱི་ས་མཚམས་འདྲ་བོ་ཅིག་བཤད་པ་ཡིན་ན། ད་ས་ཁྲ་གི་ནང་ལོགས་ཕར་སོང་བ་ཡིན་ན་ཁོ་གསལ་པོ་འདྲ་བོ་ཅིག་ཐོན་ཡོང་གི་རེད་བ། དེ་ནས་གནའ་སྔ་མོ་གི་བཤད་སྟངས་འདྲ་བོ་བྱས་པ་ཡིན་ན། སྤྱིར་བཏང་གི་ད་རྒྱལ་རབས་ཁ་ཤས་ཀྱི་སྐབས་སུ་མངའ་ཐང་རྒྱ་ཆེ་ནས་ཆེ་རུ་འགྲོ་གི་ཡོད་རེད། ཡང་ཁ་ཤས་སྐབས་སུ་ཆུང་རུ་འགྲོ་གི་ཡོད་རེད། ད་དེ་བོད་གཅིག་པོ་གི་མ་རེད། འཛམ་བུ་གླིང་གི་རྒྱལ་ཁབ་ཚང་མ་གི་འགྲོ་སྟངས་འདྲ་བོ་ཅིག་དང་ཆོས་ཉིད་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་བྱས། དེ་ནས་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་བོད་ཀྱི་ཕྱོགས་བཞི་ལ་རྒྱལ་ཁམས་བཞི་ཟེར་ནས་བཤད་ཀྱི་ཡོད་རེད། ཤར་རྒྱ་ནག་ལྷོ་རྒྱ་གར། ནུབ་སྟག་གཟིག་བྱང་གེ་སར་རམ་གྲུ་གུ། ཡང་ན་གྲུ་གུ་གེ་སར་ཟེར་ནས། དེ་ཚོ་དེ་རྒྱས་བསྡུས་ཙམ་ཞིག་རེད་མ་གཏོགས་དོན་དག་གཅིག་པ་རེད། དེ་བཞི་དེ་གི་བོད་བཙན་པོའི་ཡར་སྔོན་ལ་བོད་རྒྱལ་ཕྲན་12་དང་སིལ་མ་40་དེ་ཚོའི་སྐབས་སུ། ཆིག་སྒྲིལ་མེད་པའི་སྐབས་སུ། ཁ་འཐོར་ཡ་བྲལ་ཡིན་པའི་སྐབས་སུ་ནི་ཕྱོགས་བཞི་གི་རྒྱལ་ཁབ་དེ་ཚོ་གི་བཙན་འཛུལ་དང་འཕྲོག་བཅོམ་དེ་འདྲ་བྱས་ནས་ད་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་པའི་སྐོར་དེ་གསལ་གྱི་ཡོད་རེད་བ། བོད་བཙན་པོའི་སྐབས་སུ་ནི་མཐའ་ཡི་རྒྱལ་ཕྲན་དབང་དུ་བསྡུས་ནས་དེ་ཚོ་ལས་དཔྱ་དང་ཁྲལ་ཡར་ལེན་ནས་ནི་བོད་བཙན་པོའི་རྒྱལ་ཁམས་ཟེར་ཡ་དེ་ད་དེང་སང་དབང་དུ་བྱས་པ་ཡིན་ན་ཨ་མི་རི་ཀ་འདྲ་བོ་ཆགས་བསྡད་ཡོད་ཟེར། འོ་དེ་སྐད་ཆ་དེ་ངས་བཤད་ཀྱི་ཡོད་རེད་བ། ད་དེ་གི་ནང་ལོགས་ནས་ཤར་རྒྱ་ནག་དང་ལྷོ་རྒྱ་གར་ཟེར་དེ་ཞེ་དྲག་ཁ་གསལ་པོ་རེད། འགྲེལ་བཤད་རྒྱག་མི་དགོས་པ་རེད། ནུབ་སྟག་གཟིག་ཟེར་དེ་མིང་བཏགས་ས་གཙོ་བོ་འདྲ་བོ་དེ་ཨི་རན་ལ་ངོས་འཛིན་བྱེད་ཀྱི་འདུག་བ། ཨི་རན་ལ་རྟེན་གཞི་བྱས་པ། ཨི་རན་དང་ཨི་རག་འདི་ཚོ་ལ་རྒྱལ་ས་ཕར་ཚུར་སྤོས་ནས་རྟེན་གཞི་བྱས་ནས་ད་སྟག་གཟིག་གོང་མའི་རྒྱལ་ཁམས་དེ་ཚོ་མཚམས་མཚམས་རྒྱ་སྐྱེད་ཡོང་དུས་དབུས་ཨེ་ཤེ་ཡ་དུ་བ་ཕར་ཡར་གཏོགས་ཡོང་གི་ཡོད་རེད། རྒྱ་གར་ལ་ཚུར་འཛུལ་ཡོང་གི་ཡོད་རེད། དེ་འདྲའི་གི་ད་སྐོར་བ་ས་མཚམས་འདྲ་མི་འདྲ་སྣ་ཁ་18་སྐབས་མང་པོ་ལ་འཕོ་འགྱུར་འགྲོ་བསྡད་དེ་འདྲ་ཅིག་རེད་བ། བྱང་གྲུ་གུ་ཟེར་དེ་དབྱིན་ཇི་གི་སྐད་ལ་དེང་སང་ཊར་ཀི་ཟེར་གི་མི་རིགས་དེ་ཊར་ཀི་ཤི་ཟེར་དེ་ཆགས་ཀྱི་ཡོད་ས་རེད། དེ་རྒྱ་གར་གྱི་ཡི་གེ་ནང་ལ་བྲིས་ཚར་དུས་ཁོ་ཚོ་གི་ཡི་གེ་ཚང་མ་ཁྲ་ནས་ཀློག་གི་ཡོད་པ་ཡིན་ཙང་ནི་ཏུ་རུ་ཁ་ཟེར། བོད་པ་གི་ཡི་གེ་ཁ་ཤས་རྗེས་འཇུག་གི་ཚུལ་དུ་ཀློག་བཞག་གི་ཡོད་པ་ཡིན་ཙང་ནི་གྲུ་གུ་ཟེར། དབྱིན་ཇིའི་སྐད་ལ་དེང་སང་ཊར་ཀི་ཟེར། འོ་དེ་ཆགས་བསྡད་ཀྱི་འདུག་དེ་ཡང་གཙོ་བོ་ད་བྱང་གྲུ་གུ་ཟེར་དེ་རུས་རྒྱུད། མི་རིགས་སྡེ་ཤོག་ཚོ་བ་གི་དབང་དུ་བྱས་ནས་བཏགས་བཞག་པའི་མིང་། ཨ་ནི་ཊར་ཀི་དེ་ཚོ་གི་འབྱུང་ཁུངས་འདྲ་བོ་དེ་ང་ཚོ་བོད་ཀྱི་བྱང་ཕྱོགས་དབུས་ཨེ་ཤེ་ཡ་ཟེར་དེ་དེ་ཆགས་བསྡད་ཀྱི་འདུག་མཚམས་མཚམས་ལ་སོག་པོ་གི་རྩྭ་ཐང་ནས་མར་བྱས་ནས་རྒྱ་ནག་བྱང་ཕྱོགས་ཀྱི་བར་དུ་ལ་དབང་དུ་བསྒྱུར་བསྡད་ཡ། གང་ལྟར་སོག་པོ་དང་ཊར་ཀི་འདི་ཚོ་དེ་འདྲ་སེ་འདྲེས་སེ་འདྲ་བོ་བྱེད་དུས། ཕྱོགས་ཡོངས་ནས་བལྟས་ཡ་ཡིན་ན་ཞེ་པོ་མི་འདྲ་བ་གང་ཡང་མེད་པ། ད་ཞིབ་ཚགས་པོ་སོང་བ་ཡིན་ན་ནང་ཁུལ་ལ་མང་པོ་ཡོད་རེད་བ། ཊར་ཀི་ཡིན་ན་ནང་ཁུལ་ལ་རུས་རྒྱུད་མང་པོ་ཡོད་ཆོག་པ་རེད། དེ་ནས་ཊར་ཀི་ཟེར་ཡ་དེ་དབུས་ཨེ་ཤེ་ཡ་ནས་ག་ས་ག་ལ་ཁྱབ་བསྡད་མཁན་ཕ་གི་རྒྱ་ནག་བྱང་ཕྱོགས་ནས་བྱས་ནས་དེ་ནས་ནུབ་ཕྱོགས་ནས་ད་ལྟ་གི་ཊར་ཀི་རོ་མའི་གོང་མ་གི་རྒྱལ་ཁམས་བར་དུ་ལ། དེ་ནས་མར་གི་ཨ་རབ་ཀྱི་ཡུལ་གྲུ་མང་པོ་ལ་དབང་བསྒྱུར། དེ་ནས་མར་ཡོང་དུས་ད་རྒྱ་གར་ཡིན་ན་ཊར་ཀི་མི་རིགས་ཀྱི་ཕལ་ཆེར་ལོ་600་ཡས་མས་ལ་དབང་བསྒྱུར་བའི་གི་ལོ་རྒྱུས་ཡོད་རེད་བ། དེ་ཙང་རྒྱ་གར་ལ་ཡོང་བའི་དེ་ཚོ་དེ་ཕྱིས་སུ་མར་སླེབས་ཡོང་བ་རེད། ད་ང་ཚོ་བོད་བཙན་པོའི་སྐབས་ཀྱི་བྱང་གྲུ་གུ་ཟེར་ཡ་དེ་སྐབས་དེ་དུས་ཀྱི་ཊར་ཀི་གི་ཕ་ས་འདྲ་བ་དང་ཁོ་རང་ཚོ་བསྟན་པ་དར་ས་འདྲ་བ་དེ་བོད་ཀྱི་བྱང་ཕྱོགས་ཆགས་ཡོད་ཡིན་ཙང་། ད་དེ་གི་ལབ་གི་ཡོད་པའི་བཟོ་འདྲ་བ་ཅིག་རེད། དེ་ནས་སྐབས་དེ་དུས་བོད་ཀྱི་ས་མཚམས་ཆུ་མཚམས་འདྲ་བ་དེ་གོང་དུ་ཞུས་པ་ནང་བཞིན་ད་རྒྱལ་རབས་སོ་སོ་ལ་མ་འདྲ་མ་འདྲ་བ་ཡོང་གི་ཡོད་རེད་བ། ཡིན་ན་ཡང་ད་ཡོངས་གྲགས་འདྲ་བ་ཅིག་བཤད་བསྡད་ཡ་དེ་ག་རེ་ཟེར་ན། ཤར་སྐར་མ་སྨིན་དྲུག་འཆར་བའི་འོག་གི་རྒྱ་ནག་པོའི་ལོང་ཤིང་ལ་རྒྱུད་ཟེར། ད་ལོང་ཤིང་ལ་རྒྱུད་དེ་ག་བ་ཡིན་ན་འདི་བ་ཅིག་ཡོད་པའི་སྐད་ཆ་བཤད་ཀྱི་འདུག་བ། དེ་ང་ཚོས་ཞིབ་ཕྲ་མི་ཤེས་པ་ཡིན་ཙང་དེ་གང་བྱུང་མང་བྱུང་མཛུབ་བཙུགས་ན་མི་འགྲིག་པ་བྱེད་དུས། གང་ལྟར་རྒྱ་ནག་པོའི་ལོང་ཤིང་རི་ཡན་ཆད་དེ་ཡིན་ཟེར། དེ་ནས་ལྷོ་སྐར་མ་མེ་བཞི་འཆར་བའི་འོག་གི་རྒྱ་དཀར་པོ་གི་ཆུ་བོ་གངྒཱ་ཚུན་ཆད་ཟེར་ན། ད་ཆུ་བོ་གངྒཱ་ང་ཚོ་ས་ཁྲ་ཆེར་བཏང་ན་ཧ་གོ་གི་རེད། འདི་ནས་མར་བབས་འདུག་འོ་དེ་ཕན་ཆད་དེ་ཡིན་ཟེར། དེ་ནས་ནུབ་ཟླ་བ་ཚེས་པ་འཆར་བའི་འོག་གི་དཔལ་སྟག་ཤ་དུང་གི་སྒོ་མོ་ཚུན་ཆད་དེ་ཡིན་ཟེར། ད་དཔལ་སྟག་ཤ་དུང་གི་སྒོ་མོ་དེ་ག་བ་འདྲ་ཅིག་ཡིན་ན། སྟག་ཤི་ལ་ལྟ་བ་ཡིན་ན་ཁྱི་ཤི་བསམ་གི་ཡོད་རེད་ད། ད་ནི་ང་ཚོ་བོད་འདི་རེད། དེ་ནས་སྟག་ཤི་ལ་འདུ་བ་ཡོད་རེད་བ། ཨོ་དེ་གི་ག་ཚད་ཚད་ཅིག་ཡིན་ད་དེ་ཧ་གོ་ཡ། ང་རང་ངོས་ནས་ཡག་པོ་ཅིག་ཧ་གོ་གི་མེད། དཔལ་སྟག་ཤ་དུང་སྒོ་མོ་ཟེར་དེ། ཁ་ཤས་ཀྱིས་སྟག་གཟིག་ཟེར་ཡ་དེ་འདི་ཏ་ཇིག་སི་ཐན་ཟེར་གྱི་ཡོད་རེད་བ། འདི་ཡིན་སྲིད་ཀྱི་རེད་ཟེར་གྱི་ཡོད་རེད། ཡང་འདི་རྒྱ་རྒྱུད་ཀ་ར་ཀོ་རམ་གྱི་རི་རྒྱུད་ད་འདི་བ་གངས་རི་མང་པོ་ཡོད་རེད་བ། ད་དེ་འདྲ་ཅིག་ལ་ལབ་བསྡད་ཀྱི་ཡོད། ག་འདྲ་འདྲ་ལབ་ཀྱི་ཡོད། དཔལ་སྟག་ཤ་དུང་གི་སྒོ་མོ་ཟེར། དེ་ནས་བྱང་སྐར་མ་སྨེ་བདུན་འཆར་བའི་འོག་གི་ཧོར་བྱེ་མ་སྒང་རིང་གི་ཚུན་ཆད་ཟེར་ཡོང་དུས། ད་བྱེ་མ་སྒང་རིང་འདི་ག་བ་ཡིན་ན། ཏ་ར་བི་སིན་གྱི་བྱེ་གཞུང་འདི་ནས་ཕར་བརྒལ་ནས། ད་ཧོར་གྱི་བྱེ་མ་སྒང་རིང་ཟེར་གྱི། ཉ་དམག་མི་གི་རྒྱབ་འདྲ་བོ་ཅིག་ཡོད་ཟེར་གོ། ད་ས་ཁྲ་ནང་འདི་འདྲའི་སྟེང་ན་ཉ་དམག་མི་རྒྱབ་འདྲ་བོ་ཅིག་ག་བ་འདུག་ཨ་ནི་བྱེ་མ་སྒང་རིང་ལ་ཁོ་རང་ཚོ་ཕ་ཡུལ་གྱི་སྐད་ཅིག་ཡོད་རེད། མིང་ཅིག་ཡོད་དེ་བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་བྲིས་ཤོག་རེད། ཨུ་ཤི་ར་ཡིན་ན་ཆེ་ཟེར་ཆེ། ད་དེ་ཚོ་གི་ཐོག་ནས་ང་ཚོ་ཆེད་ལས་པ་དེ་ཚོ་ཡིན་ན་ག་བ་ག་བ་རེད་ཤག་རྩེ་ཡིན་ན་དེ་བྱས་ཡོད་རེད་བ། ལྷག་པར་དུ་ཆ་རྐྱེན་དང་མཐུན་རྐྱེན་ཡོད་མཁན་ཡིན་ན་ད་ས་ཆ་དེ་ཚོ་ལ་འགྲོ་ནས་ཧ་ ཧ་གོ་དགོས་ཀྱི་རེད་མ་གཏོགས། ཡང་ང་ཚོ་ས་ཁྲ་གི་ཐོག་ནས་ཏག་ཏག་ཅིག་ཧ་གོ་ཡ་དེ་ཁག་པོ་ཆགས་ཀྱི་ཡོད་རེད། ད་སྐར་མ་ཅི་ཅི་ཅིག་འཆར་བའི་འོག་གི་ཟེར་དེ་དེ་ཚོ་དེ་གནའ་སྔ་མོ་ང་ཚོ་བོད་པ་གི་མི་གི་བསམ་བློ་བཏང་སྟངས་དང་། སྐད་ཆ་བཤད་སྟངས་དང་། སྐད་ཆ་བཤད་པའི་ཉམས་སྟོན་སྟངས་འདྲ་བོ་ཅིག་ཤེས་ཡོན་དང་ཡོན་ཏན་ཡོད་ཟེར་ཡ་གི་བརྡ་འདྲ་ཅིག་ཡིན་རྒྱུ་རེད་བསམ་གི་འདུག་སྐད་ཆ་གི་ནང་ལོགས་ལ་དེ་འདྲ་སྤྲད་གི་འདུག་བ། སྐར་རྩིས་དང་ནག་རྩིས་ཟེར་དེ་ཚོ་དེ་གནའ་སྔ་མོ་མི་མཁས་པ་དེ་ཚོ་མ་གཏོགས་དེ་ག་ཚོད་མི་ཤེས་གི་མ་རེད་བ། གནམ་གྱི་སྐར་མ་ལྟ་མཁན་དེ་ཚོ་མི་དེ་ཚོ་ཤེས་ཡོན་ཆེན་པོ་གི་གྲས་ལ་བརྩི་གི་ཡོད་ས་རེད། ད་དེ་འདྲའི་འདྲ་གི་ཐོག་ནས་ཤེས་གི་མེད་འགྲོ། ད་ནུབ་ཟླ་བ་དགུ་པ་ཚེས་པའི་འོག་ཟེར་ཡོང་དུས་ཚེས་བཟང་གི་ཟླ་བ་འདྲ་བོ་གཅིག་ལ་ལབ་གི་ཡོད་རྒྱུ་རེད་བ། མི་ཚེ་མར་ངོ་གི་ཟླ་བ་ང་ཚོས་ཞེ་དྲག་མཐོང་གི་མ་རེད་བ། དགུ་དགུ་ཆགས་ཚར་བའི་རྗེས་སུ། ད་ཟླ་དགུ་པ་དེ་ག་ས་ག་ནས་མཐོང་གི་ཡོད་རྒྱུ་རེད་དེ། ད་ལྟ་ཁ་ཆེ་གི་རྒྱལ་ཁབ་དེ་ཚོ་གི་རྒྱལ་དར་དང་ལྷ་ཁང་དེ་ཚོ་གི་ནང་ལོགས་ལ་ད་མངོན་གསལ་དོད་ཤོས་ཀྱི་རྟགས་འདྲ་གཅིག་ཚེས་པ་གསུམ་གྱི་ཟླ་སྐར་འདྲ་བ་གཅིག་ལྷ་དབང་ཕྱུག་གི་ཟླ་ཚེས་པ་གི་ཅོད་པན་ཡོད་དེ་འདྲ་བོ་གཅིག་འདུག་བ། ངས་དེ་དང་འབྲེལ་བ་མེད་འགྲོ་བསམ་འདུག་ད་ཤར་སྐར་མ་སྨིན་དྲུག་ཟེར་ཡ་དང་ལྷོ་སྐར་མ་མེ་བཞི་བྱང་སྐར་མ་ཨ་བརྟན་ཡང་ཅི་ཅི་ཟེར་ཡ་དེ་ཚོ་དེ་ནམ་རྒྱུན་ང་ཚོ་བོད་ཀྱི་ས་རུབ་ཚར་དུས་ཡ་གནམ་ལ་ལྟ་དུས་དེ་ཚོ་སྐར་མ་ཁ་ཤས་རྟག་པར་རེ་ཞིག་བྱང་དུ་བ་ཡོད་བསྡད་པའི་བཟོ་འདྲ། ཁ་ཤས་ལྷོ་ལ་ཡོད་བསྡད་པའི་བཟོ་འདྲ་ཡོད་རེད་བ། འོ་དེ་འདྲའི་གི་ཐོག་ནས་ཡིན་རྒྱུ་རེད་བསམ་གི་འདུག་ད་ང་ཚོ་ས་ཁྲ་གཞན་པ་དེ་ག་ཕར་སོང་ན། བལྟས་ཚེ་ཡང་གནས་སྟངས་ཁ་ཤས་གསལ་བ་མཐོང་ས་རེད། ཁོ་ལ་ཐིག་དེ་འདྲ་ཡོད་རེད་བ། རི་མོ་དང་ལམ་ཁ་གི་ཐིག་དེ་ཚོ། ད་དུ་སུ་ལྟ་ཡོང་དུས་ལ་དྭགས་ནས་མཚོ་སྔོན་པོ། དེ་ནས་ད་དར་རྩེ་མདོ་ག་བ་འདུག་འདི་རྔ་བ་རེད་འདུག་དར་རྩེ་མདོ་འདི་འདུག་ཨོ་དར་རྩེ་མདོ་འདི་བ་ཅི་འདུག་ད་ཁྲིན་ཏུའུ་གི་འཁྲིས་ལ་ཡོད་རེད་བ། འདི་ས་ཆ་མར་ཆུང་ཆུང་བྱས་ཡོང་དུས། ད་དེ་འདྲའི་ཅིག་གི་བར་དུ་ལ་བརྩི་གི་ཡོད་རེད། འོ་དེ་འདྲའི་འདྲ་བ་ཅིག་བྱས། དེ་ནས་ངས་སང་ཉིན་གནངས་ཉིན་ག་དུས་རེད་ན་དེ་ནས་བོད་ནང་ལོགས་ནས་མར་དེང་སང་གི་ཆགས་སྟངས་ཅིག་བསྡུས་བསྡུས་འདྲ་བ་ཅིག་ཞུས་ནས། དེ་ནས་ངས་ལོ་རྒྱུས་ཁ་ཤས་དང་འབྲེལ་བ་ཡོད་མཁན་གྱི་ད་ས་གོ་བྱེ་བྲག་པ་དེ་འདྲས། ཨ་ནི་ཁྱོན་ཡོངས་ནས་ངས་སྤྱིར་བཏང་ཤེས་ཀྱི་ཡང་མེད་ལ་མེད་པ་བྱས་ནས། ས་གོ་བྱེ་བྲག་པ་དམིགས་བསལ་གྱི་དེང་སང་ལོ་རྒྱུས་མ་ཡིན་ན་རེད། དོ་སྣང་འདྲ་བྱེད་མཁན་མེད་ས་དེ་ནས་ངས་བལྟས་ཚེ་ཞུ་ཐུབ་ན་གཉིས་འདྲ་བྱས་སེམས་ནས་ས་གནས་ས་ཐོག་དང་ཉེ་འཁྲིས་ལ་ཡོད་མཁན་མི་དེ་ཚོ་གིས་དེ་ལ་སྣོན་འཕེན་འདྲ་བ་བརྒྱབ། ཡོ་བསྲང་འདྲ་བ་བྱས། གསལ་པོ་འདྲ་ཡག་པོ་ཅིག་བཟོ་ཡོང་གི་རེད་བསམ་ནས། ད་ངའི་དམིགས་ཡུལ་ལྟེ་བ་འདྲ་བ་དེ་དེ་རེད། ད་ད་ལྟ་དེ་ཚོ་དེ་ཕྱོགས་ཙ་ཕྱོགས་ཙ་མ་གཏོགས་ཤེས་གི་ཡ་མེད་ལ་དེ་འདྲའི་འདྲ་བ་ཅིག་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས།